ཕལ་ཆེར་ང་དེ་འདྲ་མཐོང་གི་འདུག་ག་དེ་བཤད་བཤད་བསྡད་ཀྱི་ཡོད། ང་རང་ཚོ་ཅིག་གི་ད་ཅིག་དགོན་པ་མང་པོ་ཅིག་ཆོ་ག་ཞིག་བློ་ལ་ཟིན། ཨེ་ནི་ཅིག་འདོན་པ་རུ་ཞིག་བཏོན། ཨེ་ནི་ཅིག་ག་སོགས་དུང་དང་རྒྱ་གླིང་དང་ཅིག་ཟེར་རོ་དེ་འདྲས་ཅིག་བྱས་བྱས། ཨེ་ནི་དཀྱིལ་འཁོར་བྲིས་ཐིག་སོགས་རེ་བྲིས། སྒོམ་བྱས་ཅིག་བསམ་བློ་གཏོང་ཡག་རུ་ག་གེ་མེད་པ་བྱས། ཆོ་ག་ཞིག་བཏོན་པ་ཡིན་ན་ཡང་། དཔེ་རུ་ཆ་བཞག་ན། གང་ཤར་བདེ་སྟོང་མཆོག་གི་རོལ་པ་ནི་ཟེར་ནས། བྱས་ནས། ཨེ་ནི་གང་ཤར་བདེ་སྟོང་མཆོག་གི་རོལ་པ་ཟེར་དེ་སྔོན་ལ་བདེ་བའི་དོན་ག་རེ་ཡིན་པ། སྟོང་པའི་དོན་ག་རེ་ཡིན་པ། ཨོ་ད་དེ་གི་སྟོང་པའི་གོ་བ་ཞིག་ཡོད་པ་བྱས། ཨེ་ནི་བློས་བདེ་བའི་གོ་བ་ཞིག་ཡོད་པའི་ཐོག་ནས་ཨེ་ནི་བདེ་སྟོང་སྦྱར་བའི་དམིགས་པ་ཅིག་ག་ཚོད་ཐུབ་ཐུབ་བྱས། ཨེ་ནི། དེ་ནས་གང་ཤར་ག་ས་གང་སྣང་སྟོང་པ། སྟོང་པ་བདེ་བ། བདེ་བ་ཨེ་ནི། ཐབས་མཁས་རབ་འབྱམས་ཀྱི་སྣང་བ་ལ་སྒོམ་ཡག་ཅིག་གི་འདི་འདྲའི་ཅིག་གི་ཐོག་ནས་ཨེ་ནི་བསྐང་གསོ་གཏོང་ཡག་རེད་མ་གཏོགས། དོན་དག་ག་གེ་མ་ཤེས་པ་ཅིག་ལ་ཡ་གང་ཤར་བདེ་སྟོང་མཆོག་གི་རོལ་པ་རེད་ཟེར་ལབ་ན་ག་གེ་མི་འདུག་ག་ཨ་འུ་ནེ་ཙོས་མ་ཎི་བགྲངས་པའི་བཟོ་ཅིག་རེད། ག་གེ་ཕན་མི་འདུག་ག་བྱས་ཙང་མི་ཏོག་ཙམ་རིག་པ་ཡོད་བསྡད་མཁན་དེ་ཚོའི་གྲས་འདི་འདྲའི་ཆོ་ག་རུ་ཞིག་ལབ། ཁྲིད་ཡག་དཔེ་ཆ་ཁྲིད་ཡག་མེད་པ་བྱས་བསྡད་པ་ཡིན་ན། མདོ་དང་སྔགས་ཀྱིས་འདྲིད་པར་བྱས་པ་ཕལ་ཆེར་རེད་ཤག་ད་ག་ནང་བཞིན་དཔེ་ཆ་ཞིག་ལབ་པ་ཡིན་ནའི། གཞུང་ཆེན་ཞིག་ལབ་པ་ཡིན་ནའི། ཁོར་ཁ་ཐུག་ཁ་ཐུག་གི་ཚིག་འགྲེལ་ཕོག་ཅིག་མ་གཏོགས་དེའི་མཐའ་ཆོད་པ་ཅིག་གོ་མ་ཆོད། ཤེས་རྒྱུད་ལྟ་ཡི་མ་འདྲེས་ཕྱིན་པ་ཡིན་ན། འདོད་བློ་འདྲིད་པའི་བཟོ་ཅིག་རེད། ཨེ་ནི་ང་རྒྱལ་སྐྱེ། ཕྲག་དོག་སྐྱེ། འགྲན་སེམས་སྐྱེ། ཡག་པོ་མི་འདུག་བ། ད་དེ་འདྲ་ཡིན་དུས་མདོ་དང་སྔགས་ཀྱིས་འདྲིད་མི་བྱ། དེ་ནས་སོ་ཤིང་དང་ནི་མཆིལ་མ་དག་དོར་བ་དང་ནི་དགབ་པར་བྱ། ལྕེ་ལ་སོགས་པའང་ལོངས་སྤྱོད་པའི། ཆུ་དང་ཐང་ལ་དོར་བ་མེད། འདུལ་བ་ནས་གསུངས་པ་ནང་བཞིན་རེད། ཁ་གང་བ་དང་སྒྲ་བཅས་དང་། ཁ་གདངས་ནས་ནི་བཟའ་མི་བྱ། རྐང་པ་བརྐྱང་སྟེ་མི་འདུག་བྱ། ལག་པ་མཉམ་པར་མི་མཉེའོ། བཞོན་པ་མལ་སྟན་གནས་དག་ཏུ། བུད་མེད་གཞན་དང་གཅིག་མི་བྱ། འཇིག་རྟེན་མ་དད་གྱུར་པ་ཀུན། མཐོང་ནས་དྲིས་ཏེ་སྤང་བར་བྱ། སོར་མོས་བརྡ་ནི་མི་བྱ་སྟེ། གུས་དང་བཅས་པའི་གཡས་པ་ཡི། ལག་པ་དག་ནི་ཀུན་གྱིས་ཀྱང་། ལམ་ཡང་དེ་ལྟར་བསྟན་པར་བྱ། ལག་པ་ཤས་ཆེར་བསྐྱོད་མིན་ཏེ། ཅུང་ཟད་བསྐྱོད་ལ་སྒྲ་གྲགས་པ། སེ་གོལ་ལ་སོགས་བརྡ་བྱ་སྟེ། གཞན་དུ་མ་བསྡམས་པར་འགྱུར་རོ། ཅེས་ད་འདི་གི་ཉིན་རེ་ཉིན་རེ་གཅིག་གི་ད་ག་སོགས་རེ་བོད་ཀྱི་བྱེད་སྒོ་རུ་དེ་ཡི་གཅིག་གསུངས། མདོ་དོན་སྙིང་པོ། འཇིག་རྟེན་མ་དད་གྱུར་པ་ཀུན། མཐོང་སྟེ་དྲིས་ཏེ་སྤང་བར་བྱ་ཞེས་གསུངས་ཤག་ད་དེ་ནས་ཉལ་བའི་སྤྱོད་ལམ་ལ། མགོན་པོ་མྱ་ངན་འདས་ཟིན་ལྟར། འདོད་པའི་ཕྱོགས་སུ་ཉལ་བར་བྱ། ཤེས་བཞིན་མྱུར་དུ་ལྡང་སེམས་ལ། ཐོག་མ་ཉིད་དུ་ངེས་པར་སྦྱར། ད་དེ་ནས་དོན་བསྡུ་བ། བྱང་ཆུབ་སེམས་དཔའི་སྤྱོད་པ་དག་ཚད་མེད་པར་ནི་སོང་བ་ལས། སེམས་སྦྱོང་བ་ཡི་སྤྱོད་པ་ནི། ངེས་པར་ཇི་སྲིད་སྤྱད་པར་བྱ། ཉིན་དང་མཚན་མོ་ལན་གསུམ་དུ། ཕུང་པོ་གསུམ་པ་གདོན་པར་བྱ། ཕུང་པོ་གསུམ་ཟེར་ནས་ང་ཚོ་ནམ་རྒྱུན་ཨ་ནི་བྱང་སེམས་ལྟུང་བ་བཤགས་པ་ཟེར་དེ་རེད། དེ་ལ་ཡང་ཨ་ནི་ཕུང་པོ་གསུམ་ཟེར་དེ་བཤགས་པའི་ཕུང་པོ། ཡི་རང་གི་ཕུང་པོ། བསྔོ་བའི་ཕུང་པོ། དེ་འདྲའི་ཕྱེ་ལུགས་གཅིག་འདུག་ཕུང་པོ་གསུམ་པ་གདོན་བྱ་ཞིང་། རྒྱལ་དང་བྱང་སེམས་ལ་བརྟེན་ནས། མ་རེད། རྒྱལ་དང་བྱང་ཆུབ་སེམས་བརྟེན་ནས། ལྟུང་བའི་ལྷག་མ་དེ་ཞི་བྱ། རང་ངམ་གཞན་གྱི་དབང་ཡང་རུང་། གནས་སྐབས་གང་དུ་ཅི་སྤྱོད་ཀྱང་། བསླབ་པར་གསུངས་པ་གང་ཡིན་པའི། གནས་སྐབས་དེ་ལ་འབད་དེ་བསླབ། རྒྱལ་སྲས་རྣམས་ཀྱིས་མི་སློབ་པ། དེ་ནི་གང་ཡང་ཡོད་མིན་ཏེ། དེ་ལྟར་གནས་པའི་མཁས་པ་ལ། བསོད་ནམས་མི་འགྱུར་གང་ཡང་མེད། དངོས་སམ་ཡང་ན་བརྒྱུད་ཀྱང་རུང་། སེམས་ཅན་དོན་ལས་གཞན་མི་བྱེད། སེམས་ཅན་ཁོ་ནའི་དོན་གྱི་ཕྱིར། ཐམས་ཅད་བྱང་ཆུབ་ཕྱིར་བསྔོའོ། རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་། ད་དྲན་ཤེས་ཀྱི་ད་རྐྱེན་རུ་གཙོ་བོ་གཅིག་དེ་ནི་དགེ་བའི་བཤེས་གཉེན་དེ་འདྲ་འདྲ་བའི་ད་བྱང་ཆུབ་སེམས་དཔའི་བསླབ་བྱ་ཉམས་ལེན་བྱེད་པ་ལ་ཡ་བསླབ་བྱ་སྟོན་མཁན་གྱི་ཨ་ནི་དགེ་བའི་བཤེས་གཉེན་དགོས་ཀྱི་རེད། དགེ་བའི་བཤེས་གཉེན་ག་འདྲ་ཅིག་དགོས་ཀྱི་རེད་ཟེར་ལབ་ན་མཁས་གྲུབ་གཉིས་ལྡན་ཅིག་དགོས་ཀྱི་རེད། རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་། མཁས་པའི་ཡོན་ཏན། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་ཟེར་ནས་བཙུན་པའི་ཡོན་ཏན། མདོར་ན་སྒྲུབ་པ་ཉམས་ལེན་བྱས་ནས་སྒྲུབ་པའི་ཡོན་ཏན་མཁས་གྲུབ་གཉིས་ལྡན་ཅིག་དགོས་རེད། ཡང་སྒྲུབ་པ་ཉམས་ལེན་བྱས་ནས་ཡོད་པ་ཡིན་ན་གཞན་རྗེས་སུ་འཛིན་པ། གཞན་ལ་ཅིག་ཆོས་ངོ་སྤྲོད་བྱ་ཡ་དེ་གྱད་དེ་མཁས་པའི་ཡོན་ཏན་མེད་ན་ཡོང་ཐུབ་ཡ་ཁག་པོ་རེད། མཁས་པའི་ཡོན་ཏན་ཡོད་པ་ཡིན་ན་ཡང་སྒྲུབ་པའི་ཉམས་མྱོང་མེད་ན་སྒྲུབ་ཤེས་པའི་བཟོ་ཅིག་མ་གཏོགས་ཁོ་གསོད་པ་རུ་ཅིག་ཡོང་མ་རེད་པ། ད་དེ་འདྲ་ཡིན་དུས་མཁས་གྲུབ་གཉིས་ལྡན་ཅིག་དགོས་རེད། སྒྲུབ་པའི་ཡོན་ཏན་གཙོ་བོ་ག་རེ་ཟེར་ལབ་ན་བཙུན་པའི་ཡོན་ཏན་དང་བཟང་པོའི་ཡོན་ཏན། མདོར་ན་ང་རང་ཚོ་ནམ་རྒྱུན་མཁས་བཙུན་བཟང་གསུམ་ཟེར་ཡ་དེ་རེད། ངས་ནམ་རྒྱུན་འདི་བཤད་ཀྱི་ཡོད། ད་ང་ཚོ་སྔ་མོ་ཡིན་ན་ཅིག་བླ་མ་སྐྱེས་བུ་དམ་པ་དེ་འདྲ་ལ་ཡ་མཁས་བཙུན་བཟང་གསུམ་བྱས་ནས་ད་ཞུས་བསྡད་ཀྱི་ཡོད་རེད། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་མི་རེ་ངོ་རེ་མཁས་བཙུན་བཟང་གསུམ་ གི་ཡོན་ཏན་ལྡན་པ་ཅིག་དགོས་ཀྱི་འདུག་ག། དེ་བྱེད་དགོས་རེད། དེ་འབད་རྩོལ་བྱེད་དགོས་རེད། དེ་བཤད་བསྡད་ཀྱི་ཡོད། དཔེ་ཆ་བལྟས། དུས་རབས་21་པའི་ནང་པ་བྱེད་དགོས་རེད། ང་ཕ་མ་ནང་པ་ཡིན། ང་ནང་པ་བྱེད་ཀྱི་ཡོད། དེ་འདྲ་མིན་པ་བྱས། ཅིག་ནང་པའི་ཆོས་ག་འདྲ་ཡིན་པ་དེ་ཤེས་པ་བྱས། ཨེ་ནི་བསྡུར། ཨེ་ནི་དེའི་ཐོག་ནས་ཤེས་ནས་དད་པ་ཐོབ་པ་ཅིག་བྱུང་ན་ད་ནང་པའི་དད་པ་མཚན་ཉིད་ཚང་བ་དེ་ཡོང་བ་རེད། ད་དེ་འདྲ་ཡིན་དུས་མཁས་པའི་ཡོན་ཏན་མེད་ན་ཡོང་མ་རེད་བ། དེ་ནས་ཤེས་པའི་དོན་དེ་རྒྱུད་ཐོག་ལ་སྦྱར་ནས་སོ་སོ་སྒོ་གསུམ་གྱི་སྤྱོད་པ། ད་རབ་ལ་རང་དོན་ཡིད་བྱེད་ཀྱི་བསམ་པ་སྡོམ་ནས་གཞན་ཕན་གྱི་བློ་སྐྱེ་ཡ། ད་འདིའི་ཐོག་མའི་རིམ་པ་དེ་སྔོན་ལ་སོ་སོའི་ཉེས་སྤྱོད་སྡོམ་ཡ། ད་འདི་དབུ་མ་400་པའི་ནང་ལ་གསུང་ཡ་དེ་རེད། བསོད་ནམས་མིན་པ་དང་པོར་ཟློག། བར་དུ་དག་ནི་ཟློག་པར་བྱེད། ཐ་མར་ལྟ་ཞིག་ཀུན་ཟློག་པ། དེ་ཤེས་དེ་ནི་མཁས་པ་ཡིན་ཞེས་གསུངས་བཞག་ད་འདི་རེད། ཐོག་མར་ཉེས་སྤྱོད་སྡོམ་པའི། ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་རགས་པ་སྡོམ་ཡ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་བསླབ། བསོད་ནམས་མ་ཡིན་པའི་ལས་ཟློག་ཡ་དེ་དང་པོ་དེ་བྱས། དེ་ནས་རིམ་པ་གཉིས་པར་ཡར་སླེབས་ཡོང་དུས་ཙང་ནས་ཨེ་ནི། གང་ཟག་གི་བདག་འཛིན་རགས་པ་དང་དེས་དྲངས་པའི་ཉོན་མོངས་རགས་པ་དེ་དེ་གི་གཉེན་པོ་བསྟེན་ནས་ཨེ་ནི། ཟློག་ཐབས་ཅིག་བྱས། ཡང་མེད་ན་གང་ཟག་གི་བདག་མེད་གཙོ་བོ་བྱས་ནས། ད་གང་ཟག་གི་བདག་མེད་མཚན་ཉིད་ཚང་བ་དེ་བྱས་ནས་གང་ཟག་གི་བདག་མེད་གཙོ་བོ་བྱས། དཔེར་ན་ཉན་རང་དགྲ་བཅོམ་པའི་གོ་འཕང་མངོན་དུ་བྱས། གང་ཟག་གི་བདག་མེད་གཙོ་བོ་སྒོམ་ཡག་རེད་ཤག། བདག་མེད་དེ་སྟོང་ཉིད་ཕྲ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་རང་བྱས། ངོ་བོ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་རང་བྱས། ཡིན་ནའི་གཙོ་བོ་ཁྱད་གཞི། འཁོར་བ་འཁོར་བ་པོའི་བདག། བདག་གམ་ངའམ་གང་ཟག་རང་ཉིད་ཨ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་དེ་སྒོམ་ཡག་དེ་གཙོ་བོ་བྱས་ནས། དེ་འདྲ་ཡིན་དུས་བར་དུ་དག་ནི་ཟློག་པར་བྱེད། ཐ་མར་ལྟ་ཞིག་ཀུན་ཟློག་པ་ཟེར། ད་དེ་ལས་ཡང་རིམ་པ་མཐོ་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི། ཆོས་ཀྱི་བདག་མེད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྒོམ་ཡག་དང་། གཙོ་བོ་གཙོ་བོ་དེ་ཤེས་སྒྲིབ་སྤོང་བའི་ཆེད་དུ་སྟོང་ཉིད་སྒོམ་ཡོང་དུས་ཙང་ནས། སྟོང་ཉིད་ཀྱི་ལྟ་བ་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་སྒོམ་པ་ཟེར་དེ་ཆགས་ཀྱི་ཡོད་རེད། ད་དེ་ལྟ་བུའི་སྒོ་ནས་ཐ་མར་ལྟ་ཞིག་ཀུན་ཟློག་པ། དེ་ལྟ་བུའི་ད་རིམ་པ་དང་པོ་རིམ་པ་གཉིས་པ་རིམ་པ་གསུམ་པ་བྱས་ནས་ཉམས་ལེན་བྱེད་མཁན་ཅིག་བྱུང་བ་ཡིན་ན། ཨེ་ནི། ད་དེ་བྱུང་བ་རེད་ཟེར་ནས། དེ་ཤེས་དེ་ནི་མཁས་པ་ཡིན་ཞེས་གསུངས་བཞག་དེ་རེད། འོ་དེ་འདྲ་ཡིན་དུས། འོ་དེ་རེད་ཤག། ད་དེ་ལྟ་བུའི་ནི། མཁས་པའི་བཙུན་པའི་ཡོན་ཏན་བྱུང་སོང་བ། ཉེས་སྤྱོད་སྡོམ། རང་དོན་ཡིད་བྱེད་སྡོམ་ཡོང་དུས་བཙུན་པའི་ཡོན་ཏན་དེ་ཡོད་རེད། ད་འདིའི་ཐོག་ལ་ཨེ་ནི། གཞན་ཕན་གྱི་བློ་རྩེ་གཅིག་ཏུ་བསྒྲུབས་ནས་དེ་འདྲ་འདྲ་བའི་ཨེ་ནི་བཟང་པོའི་ཡོན་ཏན། མཁས་བཙུན་བཟང་གསུམ་ཟེར་ཏེ། བྱང་ཆུབ་སེམས་དཔའི་ལམ་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། མཁས་བཙུན་བཟང་གསུམ་ཕལ་ཆེར་འཛོམས་པ་ཞིག་ཆགས་ཀྱི་འདུག་བ། ཨོ་དེ་འདྲ་རེད་ཤག། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག། དེ་ལྟ་བུའི་མཁས་གྲུབ་གཉིས་ལྡན་གྱི་བླ་མ་མཁས་བཙུན་བཟང་གསུམ་འཛོམས་པ། དངོས་གནས་དྲང་གནས་ཀྱི་ད་མཚན་ཉིད་ཚང་བའི་བླ་མ་དེ་ལྟ་བུ་སྲོག་གི་ཕྱིར་ཡང་མི་གཏོང་ངོ་། པད་འབྱུང་བ་ཡི་རྣམ་ཐར་ལས། བླ་མ་བསྟེན་པའི་ཚུལ་དང་བསླབ། འདི་ལྟར་སངས་རྒྱས་བཀའ་སྩལ་གཞན། མདོ་སྡེ་བཀླགས་ནས་ཤེས་པར་བྱ། མདོ་སྡེ་རྣམས་ལས་བསླབ་པ་གནང་། དེ་བས་མདོ་སྡེ་བཀླག་པར་བྱ། ནམ་མཁའི་སྙིང་པོའི་མདོ་སྡེ་ནི། ཐོག་མ་ཉིད་དུ་བལྟ་བར་བྱ། གང་ཕྱིར་རྟག་ཏུ་སྤྱད་པ་ནི། དེ་ལས་རྒྱ་ཆེར་རབ་སྟོན་པའི། བསླབ་པ་ཀུན་ལས་བཏུས་པ་ཡང་། ངེས་པར་ཡང་དང་ཡང་དུ་བལྟ། ད་ཁོ་རང་གིས་མཛད་བཞག་པའི་བསླབ་བཏུས་དེ་གསུང་གི་ཡོད་རེད། ཡང་ན་རེ་ཞིག་མདོར་བསྡུས་པའི། མདོ་རྣམས་ཀུན་ལས་བཏུས་པར་བྱ། མདོ་རྣམས་ཀུན་ལས་བཏུས་པར་བལྟ། ཞི་བ་ལྷས་མཛད་བཞག་པའི་མདོ་ཀུན་ལས་བཏུས་པ་ཅིག་ཡོད་རེད། དེ་བོད་ལ་ནམ་རྒྱུན་བསྟན་འགྱུར་ཁྲོད་ལ་མེད་པ་རེད། གཞན་བོད་ལ་ཅིག་འགྱུར་ཡོད་པའི་བཀའ་མོལ་ཅིག་དེ་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་དེ་འདྲ་གསུང་གི་འདུག། མདོ་རྣམས་ཀུན་ལས་བཏུས་པར་བལྟ། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི། གཉིས་པོའང་འབད་པས་བལྟ་བར་བྱ། ད་དེ་ལ་བཤད་པ་གཉིས་རེད། གཉིས་པོ་ཞེས་ནི་བྱ་ཡ་གཅིག། གཉིས་པ་ཟེར་ཡ་གཅིག། ད་འགྲེལ་པ་ཁ་ཤས་ནང་ལོགས་ལ་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་མདོ་ཀུན་ལས་བཏུས་པ་ཡོད་རེད། བསླབ་པ་ཀུན་ལས་བཏུས་པ་མེད། ཡོངས་གྲགས་མེད་པ་ཡིན་དུས་ཙང་ནས་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་གཉིས་པ་མདོ་ཀུན་ལས་བཏུས་པ་བལྟ་བར་བྱ། ཡང་ཀླུ་སྒྲུབ་ཀྱིས་མཛད་པའི་བསླབ་པ་ཀུན་ལས་བཏུས་པ་ཅིག་ཡོད་རེད་ཟེར་གསུང་ཡ་ཅིག་ཡོང་གི་འདུག་ག། འོ་དེ་འདྲ་རེད། གང་ལས་གང་ནས་མ་འགགས་པ། དེ་ཉིད་སྤྱད་པར་བྱ་བ་སྟེ། འཇིག་རྟེན་སེམས་ནི་བསྲུང་བའི་ཕྱིར། བསླབ་པ་མཐོང་ནས་ཡང་དག་སྤྱད། ད་དེ་ནས་ཤེས་བཞིན་སྐྱོང་ཚུལ། ཤེས་བཞིན་གྱི་རྒྱུ་ཐུན་མོང་བ་དེ་དྲན་པ་བསྟེན་ཡ་དེ་བྱས། ཤེས་བཞིན་གྱི་རྒྱུ་ཐུན་མོང་མ་ཡིན་པ་དེ་ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ་བྱ་ར་བྱེད་ཡ་དེ་ཡིན་པ་རེད། འོ་ད་འདིར་བཞག། ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ་བརྟག་བྱ་བ། འདི་ཉིད་ཁོ་ན་མདོར་ན་ནི། ཤེས་བཞིན་བསྲུང་བའི་མཚན་ཉིད་དོ། ད་མཇུག་སྡོམ་དེ་ ལུས་ཀྱིས་འདི་དག་སྤྱད་པར་བྱ། ཚིག་ཙམ་བརྗོད་པས་ཅི་ཞིག་འགྲུབ། སྨན་དཔྱད་བཀླགས་པ་ཙམ་གྱིས་ནི། ནད་པ་དག་ལ་ཕན་འགྱུར་རམ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་ཤེས་བཞིན་བསྲུང་བར་བྱ་བའི་ལེའུ་སྟེ་ལྔ་པའོ། ད་དེ་ནས་བཟོད་པའི་ལེའུ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ད་གང་ལྟར་ཅིག་ང་རང་ཚོ་སོ་སོ་སྐྱེ་བོ་ཕལ་པ་ཅིག་གིས་བྱང་ཆུབ་སེམས་དཔའ་ལ་ཡ་ཨ་ནི་ཅིག་ཁོང་ཁྲོ་ཟ་བ་ཡིན་ན། བསྐལ་པ་སྟོང་གི་བས་ད་ག་ཤོག་རེ་བོད་སྐད་ཅིག་བསམ་ཡོང་ད། དགེ་རྩ་དེ་འདྲའི་ཕར་ཅིག་ཨ་ནི་ཉམས་འགྲོ་ཡག་འགྲོ། འོ་ད་ག་ནང་བཞིན་ཡང་བྱང་ཆུབ་སེམས་དཔས་བྱང་ཆུབ་སེམས་དཔའ་ལ་ཁྲོས་པ་ཡིན་ན་ཡང་ད་ག་ནང་བཞིན་གྱི་ཅིག་དགེ་རྩ་མར་ཡང་ཅིག་བས་རྒུད་འགྲོ་ཡག་འགྲོ། ཉམས་འགྲོ་ཡག་འགྲོ་འདི་གསུང་གི་ཡོད་རེད། བྱང་ཆུབ་སེམས་དཔའ་དབང་པོ་བློ་མཐོ་བ་ཅིག་གིས་བློ་དམན་པ་ཅིག་ལ་མར་ཁྲོ་བ་ཡིན་ན་ཡང་དེའི་ཚོད་ཀྱིས་ཡང་ཅིག་དགེ་རྩ་མར་ཅིག་ཉམ་ཆུང་འགྲོ་ཡག་དེ་འདྲ་གསུངས་པ་རེད། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ད་དེ་འདྲ་ཡིན་དུས་ཞེ་སྡང་ཟེར་ཡ་འདི་སྤྱིར་ཡིན་ན་ང་རྒྱལ་དང་འདོད་ཆགས་དང་ཟེར་དེ་ཚོའི་གྲས་ཀྱི་ཉེས་པ་ལྗིད་པོ་ཞེ་དྲག་རེད། རེད་དེ་ཡིན་ནའི་ཞེ་སྡང་གི་ཁ་ཐུག་དེ་སེམས་དཀྲུགས་ནས་མི་ལ་གནོད་པ་བྱེད་ཡ་དེ་ཙམ་དུ་མ་ཟད་པའི་ཞེ་སྡང་གི་དགེ་རྩ་གཞན་དག་ཕར་ཅིག་གི་ནུས་པ་ཕར་མེད་པ་ཆགས་འགྲོ་ཡ་རེད་བོ། ཡང་ད་ག་ནང་བཞིན་གྱི་དཔེ་དགེ་བ་གཅིག་བསགས་བཞག་པའི་འབྲས་བུ་སྟོབས་ཆེན་པོ་འབྱུང་ཡ་ཡོད་ན་དེ་ཕར་སྟོབས་ཆུང་ཆུང་ལ་འགྱུར་ཡག་བཟོ་འདྲ་དེ་འདྲས་དེ་ཞེ་སྡང་དེ་ཤུགས་ཆེ་ཤོས་རེད་འདུག་བ། ཞེ་སྡང་དེ་སྡུག་ཤོས་ཡིན་པ་རེད་འདུག་བ། ང་རྒྱལ་དང་ཅིག་ཕྲག་དོག་ཟེར་ཚུལ་གྲས་དེ་དེ་འདྲ་རང་ཕལ་ཆེར་མི་ཡོང་མེད་འགྲོ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཞེ་སྡང་ཟེར་ཡ་དེ་ཁོ་ཚབས་ཆེན་པོ་ཆགས་ཀྱི་ཡོད་རེད། གཉིས་ནས་བྱང་ཆུབ་སེམས་དཔའི་ཉམས་ལེན་གཞན་དོན། གཞན་དོན་པའི་ག་སོགས་རེད། ད་གཞན་གཅེས་པར་འཛིན་ནས་གཞན་དོན་སྒྲུབ་ཡ་གཙོ་བོ་ཡིན་པ་ཡིན་དུས་ཙང་ནས་ཞེ་སྡང་ཟེར་ལབ་དུས། གཞན་ནས་སྡང་བའམ་ཅིག་གང་ལྟར་ཕ་རོལ་ཡལ་བར་དོར་ཡ་ཅིག་བློ་ཞིག་སླེབས་ཀྱི་འདུག་བ། དེ་ལ་ལྟོས་ན་བྱང་ཆུབ་སེམས་དཔའི་འདོད་ཆགས་ལ་ཡང་དེ་ཙམ་གྱི་ཡང་དེ་དགག་བྱ་ཆེན་པོ་དེ་གསུང་གི་ཡོད་མ་རེད། གཞན་འདུལ་བའི་ཆ་རྐྱེན་ལ་འགྲོ་སྲིད་པ་ཡིན་པ་རེད། འདོད་ཆགས་ལ་སྣང་བའི་སྐབས་ཡོད། ཕ་རོལ་ཏུ་ཕྱིན་པའི་ཐེག་པའི་དབང་དུ་བྱས་ན་ཞེ་སྡང་ལ་སྣང་བའི་སྐབས་གཏན་ནས་མེད་བྱས་པ་རེད། སྔགས་ཀྱི་ཐེག་པའི་སྐབས་ལ་ཐབས་དང་ཤེས་རབ། ད་ལྷ་ཡི་རྣལ་འབྱོར། ཐབས་ལྷ་ཡི་རྣལ་འབྱོར། དེ་ཡང་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ། ཨ་ནི་མངོན་སྤྱོད་ཀྱི་ལས་དེ་དང་དེ་སྒྲུབ་པའི་གནས་སྐབས་ལ་ཡིན་ནའི་སྙིང་རྗེ་ག་ཚོད་བདེན་སྟོབས་སྒྱུ་མ་ལྟ་བུའི་ལྟ་བས་རྩིས་ཟིན་པ་དང་ཅིག་ད་ག་ནང་བཞིན་གྱི་མ་རེད། བདེན་སྟོབས་སྒྱུ་མ་ལྟ་བུ་མཐོང་བའི་སྒོ་ནས་དེ་འདྲ་འདྲ་བོའི་ད་བློ་དེ་གིས་རྩིས་ཟིན་པ་དང་། འོ་ད་ག་ནང་བཞིན་གྱི་ཨ་ནི་ལྷ་ཡི་རྣལ་འབྱོར་དང་ལྡན་པའི་ཐོག་ནས་སྙིང་རྗེའི་བསམ་པ་ཤུགས་དྲག་པོ་སྐྱེས་ནས་དེ་ཡི་རྒྱུ་ཡི་ཀུན་སློང་བྱས་ནས་དུས་ཀྱི་ཀུན་སློང་ལ་ཨ་ནི་ཞེ་སྡང་སྐྱེ་ཡ་ཅིག་ཡོང་གི་ཡོད་པ་རེད། དེ་ལྟ་བུ་ད་དེ་ཞེ་སྡང་ཟེར་ཡ་ཚིག་དེ་འགྲོ་གི་ཡོད་མེད་མི་ཤེས་ཏེ། གང་ལྟར་ཁྲོ་བའི་སེམས་ཅིག་སྣང་བའི་སྐབས་ཡོང་གི་ཡོད་རེད། འོ་ད་དེ་ཐབས་ཤེས་ཀྱི་རྟོག་པ་གཞན་གྱིས་རྐྱེན་པས་ཁྲོ་བའི་སེམས་ལ་སྣང་བའི་སྐབས་ཅིག་སྔགས་སྐབས་ལ་ཡོད་པ་བྱས། ཞེས་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ལ་ཞེ་སྡང་ལ་སྣང་བའི་སྐབས་གཏན་ནས་མེད་པ་རེད། འདོད་ཆགས་ལ་སྣང་བའི་སྐབས་ཡོད་པ་གསུངས་པ་རེད། འོ་དེ་འདྲ་རེད་ཤག་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ།